ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་དེ་རིང་གཟའ་པ་སངས་ཆུ་ཚོད་9་པ། ཨ་ནི་ང་རང་ཚོའི་གི་Tibetan Couple Show གི་ལེ་ཚན་དགུ་པ་དེ་ཆགས་འགྲོ་གི་ཡོད། སོང་ཙང་ངས་དུས་ཚོད་མང་པོ་བཀག་མ་དགོས་པའི་ཐོག་ནས་དེ་རིང་གི་ལེ་ཚན་དེ་ནང་སུ་སླེབས་ཡིན་པས་འདུག་ཞུ་ནི་དོན་ཡིན། རྣམ་པ་ཚོ་ཚང་མ་སྤྲོ་པོ་ཡོད་པའི་རེ་བ་ཡོད། ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ངས་གོང་དུ་ངོ་སྤྲོད་ཞུ་བ་ནང་བཞིན་གྱི་དེ་རིང་ང་ཚོའི་གི་ད་ལེ་ཚན་དགུ་པ་དེ་ཆགས་འགྲོ་གི་ཡོད་རེད། ཨ་ནི་དགུ་པ་དེ་གི་ནང་ལོགས་ལ་ཨ་ནི་རྣམ་པ་གཉིས་དུ་དམིགས་བསལ་དུ་བྱས་ནས་ངས་སྐད་བཏང་བཞག་ཡོད། ཁོ་རང་ཚོ་ད་ལྟ་YouTube channel ཡོད་རེད། ཚོགས་པ་དེ་གི་མིང་ལ་བཀྲ་ཤིས་དྲིལ་སྒྲོག་ཆགས་འགྲོ་གི་རེད། སོང་ཙང་ངས་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་ཨ་ནི་རྣམ་པ་ལྷན་རྒྱས་གཉིས་ང་ཚོའི་གི་ད་ལེ་ཚན་འདི་གཞིར་བཟུང་གི་དང་པོ་དེ་ལ་ང་ཚོའི་གི་གཟིགས་མོ་གཟིགས་མཁན་ཆ་ཚང་ལོ་ལ་རྣམ་པ་ཚོ་གཉིས་ངོ་སྤྲོད་མདོར་བསྡུས་ཅིག་བྱེད་ཀྱི། ཨོ་ལགས་ལགས། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བཀྲ་ཤིས་གཡང་འཛོམས་རེད་ར། ཨ་ནི་YouTube གི་ཆེ་ནལ་གི་མིང་བཀྲ་ཤིས་སྒྲོལ་སྒྲོལ་རེད། ཨ་ནི་ང་ཚོ་ད་ལྟ་YouTube ལ་དེ་ག་ཡུན་རིང་པོ་ཆགས་ཡོད་མ་རེད། དེ་གསར་པ་རང་རེད། ཨ་ནི་ང་ཚོ་ད་ལྟ་ཊོ་རོན་ཊོ་ལ་བསྡད་ཀྱི་ཡོད་རེད། ཁེ་ན་ཌ་ལ། ཨ་ནི་དེ་གམ་སྟོ་ཡིན་ས་རེད་ཡ། རེད། ང་རེད། ང་མིང་ཐུབ་བསྟན་རེད། ཨ་ནི་ང་དེ་སྦེལ་ཀོབ་གཞིས་ཆགས་ནས་ཡིན། ཨ་ནི་ཁེ་ན་ཌ་སླེབས་ནས་ཨ་ནི་ལོ་20་ཆགས་སོང་། ཨ་ནི་ད་ག་རང་། ལགས་ལགས། ད་རྣམ་པ་ཚོ་གཉིས་སྤྱིར་བཏང་གསར་པ་ད་རེད། ཡིན་ནའི་ལས་ཁ་སང་ནས་ད་ལྟ་ང་ལ་ལྟད་མོ་ལྟ་མཁན་དེ་ཚོ་རྙེད་ཚར་དེ་ད་བཀྲ་ཤིས་དྲིལ་སྒྲོག་སྐད་བཏང་རོགས་བྱེད། བཀྲ་ཤིས་ཡང་རྣམ་པ་ཚོ་ལ་ཡང་དགའ་མོས་གནང་མཁན་མང་པོ་ཞིག་འདུག་ད་དངོས་གནས་ཅིག་གིས་སྐད་བཏང་རོགས་བྱེད་སྐད་བཏང་རོགས་བྱེད་ལབ་དུས་སྐབས་སུ་ལ་ཡང་ག་ལ་གང་འཚམ་ཅིག་གིས་ག་ལ་གོ་ད་གསར་པ་ཡིན་ན་ཡང་ཨ་ནི་མི་མང་མང་པོ་ཅིག་གིས་དགའ་མོས་ཞུ་གི་འདུག་ར། ཨོ་ཁེ། འདི་གི་རྗེས་ལ་དྲི་བ་འདི་ཡིན་ད། རྣམ་པ་ཚོ་གཉིས་ཀྱིས་ད་ལྟ་ཆེ་ནལ་མིང་ལ་བཀྲ་ཤིས་དྲིལ་སྒྲོག་ལབ་བཞག་འདུག་ཨ། འདི་གཅིག་ཡང་འདི་ལ་རྒྱུ་མཚན་འདྲ་བོ་འདི་འདྲ་གང་ཡོད་ན་ཡང་གཅིག་གིས་སོ་སོ་ཡང་འདོད་མོས་བཞིན་དུ་ག་གཅིག་གསུང་གནང་གི། དང་པོ་ད་ཐེངས་མ་འདི་ལ་ག་རེ། མི་ཚང་མ་གིས་ང་ཚོ་གི་སབ་སི་ཀ་རའི་བར་དང་ང་ཚོ་གི་བི་ཝར་སི་འདི་ཚོ་གིས་ཡང་རྒྱལ་པོ་ལགས་ལ་དེ་འདྲ་བྱས་ནས་ག་རེ་ང་ཚོ་གི་མིང་བཏང་འདི་བྱས་ནས་ཨ་ནི་འདི་བྱེད་ཀྱི་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཨ་ནི་ང་ཚོ་གཉིས་ཀྱི་ད་YouTube ཆེ་ནལ་འདི་བཀྲ་ཤིས་སྒྲོལ་སྒྲོལ་ལབ་ཡིན་འདི་ར་རྒྱུ་མཚན་འདི་ག་རེ་རེད་ལབ་ན་སྔོན་ཆད་ན་ཐུབ་བསྟན་གྱིས་ད་འདི་ག་བཟོ་ཡས་ཀྱི་འཆར་གཞི་ར་ཡོད་མ་རེད། ང་འདི་ག་བཟོས་བཞག་འོ་ར་བསམ་ས། ཨ་ནི་བཀྲ་ཤིས་སྒྲོལ་སྒྲོལ་ལ་བཀྲ་ཤིས་ང་གི་ཕར་སི་མིང་ཆགས་ས། ཨ་ནི་ཐུབ་བསྟན་གྱིས་ད་ང་ལ་བྱམས་པོ་བྱས་ནས་སྒྲོལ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 ་ལབ་ར། ཨ་ནི་འདི་བྱས་ནས་མིང་བཀྲ་ཤིས་སྒྲོལ་སྒྲོལ་དེ་འདྲ་ཟིན་ཆགས་ཀྱི་རེད་ད། ལགས་ལགས་ལགས། ཟེར་འདི་ཡང་སྙིང་རྗེ་མོ་འདུག་ད་ང་ཚོ་ཡིན་ན་ད་ལྟ་ཅིག་གི་ཀ་པལ་འདྲ་བོ་ད་མང་ཆེ་བ་ཅིག་ང་ཚོ་ཕར་ཚུར་བརྩེ་བའི་ངང་ནས་དགའ་དགའ་ལབ་ཀྱི་རེད་བ། ཡ་འདི་ཡང་ངས་ཐེངས་མ་དང་པོ་གོ་སོང་ད། ཡང་ཅིག་སོ་སོ་ཕར་ཕྱོགས་ཅིག་གི་སྒྲོལ་སྒྲོལ་ལབ་དུས་སྐབས་སུ་ལ་ཡང་ཏོག་ཙམ་སྙིང་རྗེ་མོ་འདྲ་བོ་ཞིག་འདུག་ད་ལ། ཨོ་ཁེ་ལགས་སོ། ཨ་ནི་ང་ཚོ་གི་ལེ་ཚན་གཞིར་བཟུང་མ་ད་ཅིག་གི་ཚེ་གྲོགས་ཡོད་ན་རེད། ཀ་པལ་གྱི་དྲི་བ་ཁ་ཤས་ཅིག་ཡོད། འདི་གི་རྗེས་ལ་ང་ཚོ་རྩེད་མོའི་གི་ལེ་ཚན་ཐུང་ཐུང་ཅིག་ཡོད་རེད་བ། སོང་ཙང་དང་པོ་དེ་ལ་སྤྱིར་བཏང་གི་མང་ཆེ་བ་ངས་དྲི་བ་དེ་འདྲ་བསྐུར་གྱི་ཡོད་རེད་བ། ཨ་ནི་རྣམ་པ་ཚོ་གཉིས་ཨ་ནི་དང་པོ་ག་འདྲས་བྱས་ནས་ཐུག་སོང་། ཐུག་སྟངས་དང་ཨ་ནི་ཅིག་ཡོད་རེད་བ། འོ་འདི་ཅིག་གི་ངོ་སྤྲོད་མདོར་བསྡུས་ཅིག་བྱེད་ཀྱི། ཨོ་ཁེ། ངས་དང་པོ་བཤད་པ་ར། སྔོན་མ་ང་དེ་བོད་པ་ཨེ་རི་ཡ་རྩ་ལ་པག་ཌེལ་ལབ་ཅིག་འོ་དེ་དེ་གི་ར། ཨ་ནི་ནང་འགྲམ་དེ་ལ་སློབ་གྲྭ་ཡོད་ར། ཨ་ནི་སློབ་གྲྭ་ནས་མོ་ཡར་མར་འགྲོ་དེ་མང་པོ་མཐོང་སོང་ར། ཨ་ནི་ཉི་མ་གཅིག་ཁོང་ཚོ་དེ་པར་ཊི་ཅིག་ལ་ཐུག་ར། མོ་གྲོགས་མོ་ཞིག་མཉམ་དུ་སླེབས་འདུག་ཨ་ནི་འོ་དེ་ནས་ཨ་ནི་ང་མོ་འབྲེལ་བ་འདྲ་བོ་སི་ཊར་ཊི་བྱས། འོ་དེ་ནས་ཕྱི་ནས་ཐུག་གི་རེད། བོད་པ་པར་ཊི་ཅིག་ལ་ཐུག་སོང་། རེད་རེད། ཡང་ཐུབ་བསྟན་ལགས་ཀྱིས་ཡར་མར་འགྲོ་དེ་ར་མིག་རྟགས་རྒྱག་ནས་བཞག་ཞིག་མིག་རྟགས་རྒྱག་པ་དང་ལྕགས་སྐུད་གཡུག་བྱས་བྱུང་ཨ། མིག་རྟགས་རང་མ་རེད་ད། ལ་མི་ཤ་ཚ་མོ་འདྲ་བོ་མཐོང་སོང་ཨ་ནི་ང་འདི་བཞིན། ཤ་ཚ་མོ་མཐོང་སོང་ར་འོ། ལགས་སོ། འདི་གི་རྗེས་ལ་ད་ལྟ་དྲི་བ་འདི་ཡིན་རོ། ད་སྤྱིར་བཏང་ང་ཚོ་གི་ཕར་ཚུར་ད་པར་ཊི་ནར་ལབ་ནས་མི་འདུག་ཨ་ནི་ད་རྒྱུན་དུས་ཚོད་མང་པོ་ཅིག་ང་ཚོ་ཕར་ཚུར་མཉམ་དུ་བསྡད་དགོས་རོ། སོང་ཙང་ཨ་ནི་འདི་ལན་འདི་གཉིས་ཀས་རྒྱག་དགོས་རེད་ད། དང་པོ་དེ་ལ་ཨ་ནི་ཁྱོད་རང་གི་ད་པར་ཊི་ནར་གི་ལའིཀ་དང་ཌིས་ལའིཀ་ ཁོ་རང་ག་རེ་ལ་དགའ་པོ་ཡོད་རེད། ཁོ་རང་ག་རེ་ལ་དགའ་པོ་ཡོད་མ་རེད། འདི་ད་ཅིག་ག་རེ་ཡིན་ནའི་འགྲིག་གོ་རེད། ད་ཁ་ལག་རིགས། རྩེད་མོའི་རིགས། ད་ག་རེ་ཡིན་ནའི་འགྲིག་གོ་རེད། ད་འོ་དེ་འདྲས་ཡོད་ན་ནི་ཅིག་གསུང་རོགས་གནང་ད། Okay. Or you want me to, ང་འགྲོ་ག་ཉན་རོགས། Okay. དེ་རིང་ཡིན་ན་གི་like quality རེད་ར། ཁོ་he's an ག་རེ་མི་དཔེ་excellent མི་ཅིག་ར། like དཔེ་སེམས་པ་ཡག་པོ། ཨ་ནི་ག་ལབ་རེད། དཔེ་ག་ལབ་ད་མི་ལས་ད་བཙན་དྲག་ཅིག་ཡོད་ལས་ཅིག་ར། འོ་དེ་དེ་རིང་ཡིན་ན་ཡོད་ར། Dislike quality ད་even though ད་མང་ཆེ་ད་like quality རང་རེད་ར། ཡིན་ནའི་ད་བཟའ་ཚང་བར་ལ་ཡང་ཏིས་མང་ང་ཧ་གོ་ཡི་ད། མཚམས་མཚམས་དེ་དེ་ངས་འདྲ་ར་ཡ། ཁོ་རང་ཧ་མ་གོ་ན་ང་ལ་སྐད་ཆ་དྲིས་རེད་ད། ཨོ་འདི་ག་འདྲ་རེད་འགྲོ་འགྲོ་ལབ་སྐད་ཆ་དྲིས་ར། ངས་ལན་བལྟས་ན་ཡང་ག་རེ་བཏུང་ནི་ད་མ་རེད་ལབ། འོ་འདི་dislike quality འདི་འོ་འདི་ར། མཚམས་མཚམས་ངས་འོ་འདི་ཁོ་གི་འདི་ང་ཚོ་ངས་འདི་ལ་སྐད་ཆ་ཞིག་ཡོད་ཡ། ཁོ་གི་ག་རེ་བཏུང་ཡ་དགའ་བོ་རེད་ད། སྐད་ཆ་དྲིས་ཨ་མཇུག་ལ་ཡང་མ་རེད་མ་རེད་ལབ་ནི་ད། Answer རག་རྒྱུ་འདི་ལ་ར་མ་རེད་ལབ་ནི་ག་རེ་བཏུང་ཡ་དགའ་བོ་རེད་ར། འོ་འདི་dislike quality འོ་འདི་རེད། ང་ག་ཅི་like མོ་ཙ་ནི་quality འདི། ད་ང་ཕ་མ་ལ་ར་ང་རྒྱ་གར་ལ་ཨ་མ་གཅིག་པུ་ཞིག་ར། ཨ་ནི་ང་ག་དུས་པེ་ཤ་བསྐུར་དགོས་འདྲ་བོ་བྱས་ན་ཨ་ནི་མོ་གི་ག་དུས་མེད་ལབ་ཀྱི་མ་ར། འོ་འདི་གཅིག་རེད་མོ་like། ཨ་ནི་dislike འདི་ར་ཨ་ནི་གོས་ལོག་རྙིང་པ་འདི་ར། ག་ཚོད་ཕར་གཡུག་ལ་ར་གཡུག་རོགས་བྱེད་པར་ཉག་འདི་closet རུ་ད། Oh my God. འོ་འདི་ང་ཅེས་དགའ་གི་མི་འདུག་ད། འོ་འདི། འདི་ཡང་དེ་ཞིག་གི་གསར་བ་འདྲ་བོ་རེད་འདུག་ད། དཔེར་ན་ཆ་བཞག་ན་ད་ང་ཚོ་གི་couple ནང་ལོགས་ནས་ད་wife དེ་མང་ཆེ་བ་ཅིག་ག་རེ་མང་ཆེ་གི་དུག་ལོག་གསར་བ་ཉོ་ཡས་ཀྱི་ཐབས་ཤེས་བྱེད་དགོས་ར། ད་གོས་ལོག་རྙིང་པ་གཡུག་བཞག་ཞིག་ལ་ད་ད་དུང་འགྲིག་གི་འདུག་ཨ་ནི། Closet རུ་མང་མང་མང་ཆགས། མ་རེད་མ་རེད། Environmentally this friendly འདུག་ཡ། དུག་ལོག་གསར་བ་དེ་ནས་མང་པོ་ཉོས་བསྡད་ན་ནི་environment གི་ཆེད་དུ་བ་ནི་ཡག་ག་མེད་པ་ཅིག་ཨ་ནི་དེ་ནང་བཞིན་གྱི་ཏིས་ཤིག་ཅ་ལག་ག་ཚོད་མང་ང་ཡོད་ན་ཏིས་འདི་བྱས་དཀའ་ལས་འདུག་ཨ་ལ་ནི། འོ་འདི་བྱས་ངེད་ཀྱི་བསམ་བློ་འོ་འདི་ར། ཐུ་ཏི་ངེད་དག་གི་ཨིན་དི་ལ་ཡིར་ད་དུག་ལོག་ཏིས་ཤིག་བཙོག་པ་ཆགས་ན་ལམ་སང་གཡུག་ཤོག་གཡུག་ཤོག་གཡུག་ཤོག་ལ་ཡི་དགའ་བོ་དཔེ་རེད་ད། ལགས་སོ་ལགས་སོ། འོ་འདི་ཡག་པོ་ཆགས་སོང་རོ། ལགས་སོ། འདི་གི་རྗེས་ལ་དྲི་བ་འདི་དྲི་བ་ཏིས་ཤིག་གི་གནད་འགག་ལ་ནི་མི་འདུག་ཡང་གལ་ཆེན་པོ་ཆགས་ཀྱི་འདུག་རོ། ཨ་ནི་ང་ཚོའི་གི་ཅིག་གི་ད་ཕར་ཚུར་བཟའ་ཚང་ཡིན་ནའི་རེད། ཕར་ཚུར་ད་དགའ་བོ་དགའ་མོ་ཡིན་ནའི་རེད། ཨ་ནི་རྣམ་པ་ཚོ་གཉིས་ཀྱིས་ད་སོ་སོ་བསམ་ཚུལ་ལ་ནི་མི་འདུག་དགོངས་འཆར་འདུག་མ་གསུངས་ཤག་འགྲིག་ས་རེད་བ། Trust དང་understanding འདི་གཉིས་ཨ་ནི་ཁྱོད་རང་ཚོ་གཉིས་ཀྱི་relationship གི་ཡག་པོ་ཅིག་གནས་ཐུབ་ཡ་ལ་ག་འདི་གལ་ཆེ་མཐོང་གི་འདུག་རེད་བ། སྤྱིར་བཏང་ད་གཉིས་ཀ་ད་གལ་ཆེན་པོ་རེད། ད་ཡིན་ནའི་ཡང་སོ་སོ་སོ་གི་ཡང་བསམ་ཚུལ་འདྲ་མི་འདྲ་ཡོད་རེད་བ། ཨ་ནི་ཡིད་ཆེས་ལབ་ཡ་དེ་དང་ཨ་ནི་ཕར་ཚུར་བསམ་ཤེས་བྱས་འདི་གཉིས་ནང་ལོགས་ནས་རྣམ་པ་ཚོ་གཉིས་ཀྱི་ཨ་ནི་སོ་སོ་སོ་གི་དགོངས་འཆར་ལ་ག་འདི་གལ་ཆེ་ཡ་དང་ལྗིད་ཁོག་ཆེ་ཡ་ག་འདི་མཐོང་གི་འདུག་འདི་དྲི་བ་འདི་དཔེ་heavy handed དྲི་བ་རེད་འདུག་ར། ད་ངའི་བསམ་བློ་ད་གཉིས་ཆ་ད་relationship གི་pillar རེད་བསམ་གྱི་འདུག་ར། Trust and understanding གཉིས་ཆ་མ་རེད། ད་ཡིན་ནའི་ད་གཅིག་རང་choose བྱེད་དགོས་ལབ་ན་ར། ཨ་ནི་ཏིས་ཤིག་ངེད་ཀྱི་ཡིད་ཆེས་འདི་ཏིས་གལ་ཆེ་མཐོང་གི་འདུག་ད་ཁ་ཅིག་ན་སོ་སོ་གི་བཟའ་ཚང་ལ་ཡིད་ཆེས་ཡོད་ན་ཨ་ནི་སོ་སོ་གི་བཟའ་ཚང་གི་ག་རེ་བྱེད་ཀྱི་ཡོད་ན་ཡོད་པ་ནི་understanding འདི་རང་བཞིན་མ་སླེབས་འགྲོ་གི་རེད་བསམ་གྱི་འདུག་ངའི་བསམ་བློ་ལ་འོ་དེ་བསམ་གྱི་འདུག་རེད་རེད། གཅིག་པ་ཡིད་ཆེས་དེ་ད་མིན་ར། རེད་རེད། ད་ག་རང་གཉིས་ཀའི་གི་ལན་འདི་ཏག་ཏག་ག་རེ་གཅིག་པ་རེད་འདུག་རོ། སོ་ཙ་རེད། ད་ཡིད་ཆེས་ལབ་ཡ་དེ་ང་རང་ཚོ་གི་ད་གཅིག་གི་ད་ལྟ་pillar ལ་སོགས་ང་ཚོ་གི་relationship གི་ཀ་བ་འདྲ་བོ་ཆགས་ཡོད་རེད་བ། འདི་མ་མེད་པ་ཆགས་པ་ཡིན་ན་ཨ་ནི་ཁང་པ་ཆ་ཚང་ཅིག་མ་ལུག་འགྲོ་རེད་བ། ད་ག་རང་རེད། ཡིད་ཆེས་ལབ་ཡ་དེ་ཧང་སང་ཡ་གི་གལ་ཆེན་པོ་རེད་ཤག་རེད་བ། སོང་ཙང་ད་ངེད་ཀྱི་འདི་གི་རྗེས་ལ་ཨ་ནི་ད་ང་ལ་དམིགས་བསལ་གྱི་ད་ལྟ་ངེད་ཀྱི་ལྟད་མོ་ལྟ་མཁན་དེ་ཚོ་གི་ཡང་དྲི་བ་ཁ་ཤས་ཅིག་སླེབས་སོང་རེད་བ། སོང་ཙང་ངེད་ཀྱི་དྲི་བ་ཁ་ཤས་ཅིག་ལེན་ཡིན་རེད་བ། དྲི་བ་འདི་གི་ནང་ལོགས་ནས་རྣམ་པ་ཚོ་ལ་གཅིག་བསྐུར་དགོས་བསམ་སོང་རེད་བ། འདི་ཡང་ངེད་ཀྱི་འདིར་ད་situation འདྲ་བོ། གནས་སྟངས་འདྲ་བོ་ཅིག་བཞག་འདི་ག་ལ་རྣམ་པ་ཚོ་གཉིས་ཀྱི་ལན་རྒྱག་ད། སོང་ཙང་དེ་འདྲ་རེད་ཤག་རོ། ད་ང་ཚོ་གི་དེང་སང་གི་དུས་ཚོད་ད་དགའ་བོ་དགའ་མོ་ལབ་དགོས་རེད་བ། དེང་སང་གི་དུས་ཚོད་ད་མང་ཆེ་བ་གཉིས་ཀའི་ཕར་ཚུར་relationship ནང་ཡོད་རེད། བརྩེ་བ་ཡོད་རེད། གཉིས་ཀ་གཅིག་གི་ཡོད་རེད། ཡིན་ནའི་ལས་གཉིས་ཀའི་ཕར་ཚུར་settle ཆགས་ཡོད་མ་རེད་ད། Settle ད་གཅིག་གི་ཆང་ས་རྒྱག་ཡས་ཀྱི་ད་ལྟ་ད་གཅིག་གི་ཆང་ས་རྒྱག་སྙིང་བྲོ་གི་རེད་ད། ཡིན་ནའི་settle ཆགས་ཡོད་མ་རེད། རྣམ་པ་ཚོ་གཉིས་དགོངས་པ་ལ། ཁོ་གཉིས་བརྩེ་བ་ཡོད་རེད་ད། ཡིན་ནའི་ལས་settle ཆགས་ཡོད་མ་རེད། ཆང་ས་རྒྱག་ན་ཡག་གི་རེད། མ་རྒྱག་ན་ཡག་གི་རེད། འདི་ག་རེ་ག་འདྲས་དགོངས་ཀྱི་འདུག་ད། གལ་སྲིད་ད་ག་ལབ་རེད། བསམ་ཚུལ་གཅིག་པ་ཡོད་ན་ད་ར་སྤྱིར་བཏང་གི་འདི་question འདི་སླེབས་ཀྱི་རེད་བསམ་གྱི་མི་འདུག་ག་ཅི་ན་གཉིས་ཆ་on the same page ཡོད་ར། ཡིན་ནའི་ད་གལ་སྲིད་for instance གལ་སྲིད་ད་དེ་འདྲས་ཀྱི་situation ལ་ཡོད་ན་ར་ཡ། ཨ་ནི་ངའི་བསམ་པ་ལ་ད་བརྩེ་བ་ནི་ཡོད་ར། ཨ་ནི་དགའ་ཡ་ནི་དགའ་གོ་ར། ཨ་ནི་མཉམ་དུ་བ་རུ་ཆང་ས་རྒྱབ་མཉམ་དུ་བསྡད་ཤིབ་བྱེད་ན་ ཏིས་ཅིག་ག་ལབ་དགོས་རེད། ལའིཕ་འདི་ཏིས་ཅིག་ག་ཨི་ཟི་གོ་ཡིང་འདྲ་བོ་ཆགས་ཀྱི་རེད་བསམ་གྱི་འདུག་ད་ཡང་བརྩེ་བ་ཡོད་ཨན་ཌར་སི་ཊེན་ཌིང་ཡོད་ཚང་མ་བྱས་ནས་ཡང་ཏིས་ཅིག་ཐག་རིང་པོ་སེ་ཊལ་བྱེད་མ་ཐུབ་ན་ར་ཡང་དེ་དཀའ་ངལ་འདྲ་བོ་ཅིག་ར་ཡ། ད་དེ་ག་ལབ་དགོས་རེད། ད་མི་ཚང་མ་ལ་སོ་སོ་སོ་འདི་དཔེ་གི་དཀའ་ངལ་འདྲ་བོ་ཡོད་ན་ངའི་བསམ་པ་ལ་མཉམ་དུ་བསྡད་བཞག་ན་ཆང་ས་རྒྱག་བཞག་ན་ཡག་པོ་རེད་བསམ་གྱི་འདུག་ག་རེ་བསམ། མ་རེད་ཡང་གི་པེ་ཤག་ག་ཅིག་དཀའ་ངལ་འདྲ་བོ་ཡོད་ཨེ་འདྲ་འདྲ་བོ་ཡིན་ན་ར་ཡང་ཏིས་ཁག་ཁག་ར། རེད་རེད་རེད། སྤྱི་བཏང་གི་ད་ལོ་གཅིག་ལ་ང་ཚོ་གི་ད་ཚར་གཅིག་ཆང་ས་རྒྱག་ལ་དེ་ལ་ཤས་ར་ད། དེ་འདྲ་ཡིན་དུས་སྐབས་སུ་ལ་ཨ་ནི་དུམ་དམ་ཕྱིན་བྱས་བྱས་ད་འོ་དེ་འདྲ་འདྲ་བོ་བྱས། ད་མཉམ་དུ་ཆང་ས་རྒྱག་བྱས་ན་ད་དཔལ་འབྱོར་དཀའ་ངལ་མིན་ན་ད་དཔལ་འབྱོར་དཀའ་ངལ་ཡིན་ན་ཅི་བཟོ་ཡ་མ་ར། རེད་རེད། རེད་རེད། ད་ག་རང་རེད། རྣམ་པ་ཚོ་གཉིས་ཀྱི་ལབ་ཡ་དེ་ད་ག་རང་རེད་རོ། ཡང་འདི་གི་རྗེས་ལ་ཨ་ནི་ང་དམིགས་བསལ་གྱི་ད་ལྟ་འདི་དྲི་བ་འདི་ངེད་ཀྱི་ལྟད་མོ་ལྟ་མཁན་ཅིག་མིང་མ་བོས་ལབ་སོང་རོ། ཡིན་ནའི་ལས་ཨ་ནི་དྲི་བ་འདི་གནད་འགག་ཆགས་ཀྱི་འདུག་རོ། ཨ་ནི་འདི་ལན་འདི་ད་ལྟ་བཀྲ་ཤིས་རྒྱལ་ད། ཨོ། ཨོ་ཁེ། འདི་ལན་འདི་ཨེ་འདྲས་རེད་ཤག་ད་དགའ་བོ་དགའ་མོ་གཉིས་ཡོད་རེད། ཀ་པལ་གཉིས་ཡོད་རེད། ཨ་ནི་བུ་འདི་མང་ཆེ་བ་ཅིག་གི་ད་ཕྱི་ལོགས་ལ་ལས་ཀ་འགྲོ་ཡ་བྱས། ཨ་ནི་ཅིག་གི་བུ་འདི་མཚན་ལ་ནང་ལ་དུས་ཚོད་ཏག་ཏག་མ་སླེབས་པ་བྱས། ཨ་ནི་ཆང་རག་བཏུང་ཡ་ལ་སོགས་པ་ད་དེ་འདྲས་ཅིག་གི་དུས་རྒྱུན་དུ་ནམ་ཞག་རྒྱུན་དུ་འཚོ་བའི་ནང་ལོགས་ལ་དེ་འདྲས་ཅིག་བྱེད་བསྡད་ཀྱི་ཡོད་རེད་ད། ཨ་ནི་བུ་མོ་འདྲ་བོ་ཆ་བཞག་པ་ན་ཨ་ནི་ཁྱོད་རང་ངོས་ནས་ཨ་ནི་ཕ་ཇོ་འདི་ལ་ཅིག་གི་བུ་འདི་ལ་ཅིག་གི་ད་རི་ལེ་ཤན་ཤིབ་ཡིན་ན་ཡང་ཨ་ནི་སོ་སོ་ལ་ཅིག་དགོས་ཡ་དང་སོ་སོ་ལ་ཅིག་གནས་ཡ་འདི་མ་ཐོབ་འདུག་ཨ་ནི་ཁྱོད་རང་འདི་བུ་འདི་ཅིག་གི་མུ་མཐུད་ནས་མཉམ་དུ་མི་ཚེ་གང་ཚ་ཁྲིད་ནས་ཡག་པོ་ཡོད་རེད། ཡང་མིན་ན་ཨ་ནི་བུ་འདི་བཞག་ནས་ཡག་པོ་འདི་ཁྱོད་རང་ངོས་ནས་བསམ་ཚུལ་ག་འདྲ་འདྲ་བོ་ཡོད། སྤྱིར་བཏང་ད་རི་ལེ་ཤན་ཤིབ་སུ་མཉམ་དུ་ཡིན་ནའི་ར་ག་ལབ་དགོས་རེད། སོ་སོ་གི་ཨེགས་པེག་ཊེ་ཤན་དང་སོ་སོ་གི་བའུན་ཌ་རིས་དེ་ཧ་གོ་དེ་དཔེ་གལ་ཆེན་པོ་རེད་ར། སྤྱིར་བཏང་ནི་ད་དགའ་བོ་དགའ་མོ་གཅིག་པོ་མ་རེད། ད་སྤྱིར་བཏང་ནི་ག་རེ་ཡིན་ནའི་ར། ཨ་ནི་ད་ད་ལྟ་གི་དེ་སི་ནེ་རི་ཡོ་དེ་ལ་གལ་སྲིད་ད་དེ་འདྲས་ཀྱི་སི་ཅུ་ཨེ་ཤན་ཡོད་ན་མ་བསྡད་ནི་དང་པོ་ཡིན་སྐད་ཆ་ཅིག་བཤད་ར། ཨོ་ཁེ་ད། ང་རང་གི་བསམ་ཚུལ་དེ་འདྲས་འདུག་ང་དེ་འདྲས་དེ་འདྲས་བྱེད་ཀྱི་བསམ་བློ་ཡོད་ད་མི་ཚེ་གི་སྐོར་ཐོག་ལ་སྐད་ཆ་ཡིན་ན་ལན་ད་ཨ་ནི། གལ་སྲིད་འདི་འགྲིག་གི་ཡོད་ན་ཁྱོད་རང་འགྱུར་བ་ཐེབས་པ་ཡིན་ན་འདི་དཔེ་གི་ལྟ་ཆོག་རེད། ཨ་ནི་གལ་སྲིད་འགྱུར་བ་ཐེབས་མེད་ན་ཨ་ནི་དུས་ཚོད་བཀང་ཆོག་མེད་ར། ཁོ་རང་ཡང་དུས་ཚོད་བཀང་ཆོག་མེད་རེད། སོ་སོས་དུས་ཚོད་བཀང་ཆོག་མེད་དུས་ག་དུས་ཨ་ནི་སོ་སོ་སོ་ལམ་ཁ་ཞིག་འགྲོ་བཞག་ན་ཡང་ཡག་པོ་རེད་བསམ་གྱི་འདུག་ར། ཡིན་ནའི་ང་I believe in ག་ལབ་དགོས་རེད་ད། ཅན་སི་གཉིས་སྤྲད་དགོས་རེད་ལབ་ཡ་བརྗོད་ར། ད་འདི་ང་I always believe in benefit of doubt ད། ད་དེ་འདྲ་ཡོད་དུས་གོ་ད་ཐེངས་མ་གཅིག་བལྟས་དེ་ཐེངས་མ་གཅིག་བལྟས་ཨ་ནི་གཉིས་པ་དེ་བལྟས་ར། ཨ་ནི་གསུམ་པ་དེ་ལ་ད་མི་ག་ལབ་དགོས་རེད། དེ་དུས་གོ་ད་མི་གི་པེ་ཊརན་དེ་སྟོན་ས་ར། ད་དེ་འདྲ་ཡོད་དུས་གོ་ད་ཅེན་ཇི་བྱས་ཏིས་ཁག་པོ་ཡོད་ན་ཨ་ནི་སོ་སོ་ལམ་ཁ་དེ་འགྲོ་བཞག་ན་ཡག་པོ་རེད་བསམ་གྱི་འདུག་ད་ཁ་ཆེ་མི་ཚེ་ལ་དེ་བསམ་བློ་ཅིག་བཏང་ན་དཔེ་རིང་པོ་ར། སོ་རྟག་པར་ཞིག་ར་སི་རྟག་པར་ཞིག་ཕྱི་ལོགས་ལ་འགྲོ་འཁྱམ་ཨེ་འདྲ་བྱས་ན་མི་ཚེ་ཕུད་ཡ་ཡོད་མ་རེད། ད་ད་ལྟ་གི་དུས་ཚོད་ལ་སི་པེ་ཤ་ལི་འགྲོ་སོང་ཆེན་པོ་ར། འདི་ནང་བཞིན་གྱི་ག་ལབ་ར། There's a lot of ག་ལབ་ར་ད་མི་ད་ཀོམ་པོ་ནེན་མང་པོ་ཡོད་ར། ཨ་ནི་ད་ར་སི་ཨེ་འདྲ་ཕྱིན་འགྲོ་དུས་ན་མི་ཚེ་ཕུད་ཡ་དེ་འདྲ་ཡོད་མ་ར། ད་དེ་བྱས་ནས་སོ་སོ་སོ་ལམ་ཁ་འགྲོ་ཤེས་ན་ཡག་པོ་རེད་བསམ་གྱི་འདུག་ད་after all those tries ད་གལ་སྲིད་འགྲིག་གི་མེད་ན་ཨ་ནི་སོ་སོ་ལམ་ཁ་འགྲོ་ཤེས་ན་ཡག་པོ་རེད་བསམ་གྱི་འདུག་ལགས་ལགས་ལགས། ད་འདི་ཕལ་ཆེར་ད་ལྟ་གཟིགས་མོ་གཟིགས་མཁན་ང་ལ་དྲི་བ་བསྐུར་མཁན་འདི་ཟུར་ལ་མིང་མ་ལབ་ལབ་སོང་ར། ཨ་ནི་འོ་དེ་འདྲའི་འདྲ་བོ་ཅིག་ལན་ག་ལ་གང་འཚམ་ཅིག་གསལ་བོ་ཆགས་ཡོད་རེད་བསམ་གྱི་འདུག་ར། ཕ་ཇོ་དེ་ལ་གོ་སྐབས་ཐེངས་མ་གཅིག་གཉིས་སྤྲད། ད་དུང་ཅིག་གི་འགྱུར་བ་མ་ཐེབས་པ་ཡིན་ན་ཨ་ནི་སོ་སོ་སོ་མི་ཚེ་སྒོ་ཕྱེ་ཡ་རེད་མ་གཏོགས་འདིའི་སྒང་ལ་ད་དུང་ཅིག་གི་ཧོབ་ལབ་རེད་ག་རེ་ཅིག་བྱེད་བསྡད་བསྡད་པ་ཡིན་ན་སོ་སོ་མཉམ་དུ་ཨ་ནི་གཡང་ལ་མ་ཟ་ཡ་རང་རེད་འདུག་ར། སོ་སོའི་བུང་ཨ་ནི་ཕ་ཇོ་དེ་ལ་འདི་ཆ་མ་ཐུབ་ཆགས་ཡ་ཅིག་ར། ལགས་སོ། ལན་འདི་ཏག་ཏག་ཅིག་བྱུང་སོང་ར། སོང་ཙང་ད་ང་ཚོ་གི་དྲི་བ་གནད་འགག་གནད་འགག་འདྲ་བོ་ཅིག་འདི་ཆགས་ཀྱི་འདུག་ར། འདི་གི་རྗེས་ལ་ཨ་ནི་རྩེད་མོ་ཅིག་ཡོད། རྩེད་མོ་འདི་དཔེ་ལས་སླ་བོ་རེད། ཁག་པོ་དེ་འདྲ་གལ་དགོས་ཀྱི་མེད། ང་ཚོ་རྩེད་མོ་འདི་སྤྱིར་བཏང་ནི་ཚོད་དཔག་ལབ་རོ། ང་ཚོ་གི་guessing game རེད་ད། གེས་བྱས་རེད་རོ། སོང་ཙང་རྩེད་མོ་འདི་ག་འདྲ་རེད་ལབ་པ་ཡིན་ན། ངེད་ཀྱིས་ད་ལྟ་ལག་པ་ལ་དེབ་ཅིག་ཡོད་རེད། འདི་དེབ་ཆེན་པོ་ཅིག་ཡོད་རེད། དེབ་འདི་གི་རྒྱབ་ལ་ངས་ཅ་ལག་ཅིག་བཞག་ཡོད་རེད་རོ། ཅ་ལག་ཅིག་བཞག་ཡོད་རེད། རྣམ་པ་ཚོ་གཉིས་ལ་ངས་གོ་སྐབས་རེ་རེ་སྤྲད་ཀྱི་རེད། ཨ་ནི་ཅ་ལག་དཔེར་ན་ཆ་བཞག་པ་ཡིན་ན་ངས་འདི་རྒྱབ་ལ་ཀུ་ཤུ། ཀུ་ཤུ་བཞག་ཡོད་རེད། ཡང་ན་ངས་འདི་རྒྱབ་ལ་ནི་དེབ་བཞག་ཡོད་རེད། རོ། ད་འདི་guessing game རང་རེད་ད་རོ། ཨ་ནི་རྣམ་པ་ཚོ་གི་སུ་འགྲིག་ན་ཨ་ནི་བརྒྱ་ཆ་1་1་ཡོད་རེད་ད། ཨོ་ཁེ། ད་རྩེད་མོ་འདི་ཏིས་ཤིག་གི་གསར་བ་འདྲ་བོ་ཆགས་ཀྱི་འདུག་རྩེད་མོ་མང་ཆེ་རང་འཇགས་རང་འཇགས་ཆགས་འགྲོ་འདུག་སོང་ཙང་དེ་རིང་ང་ཚོ་གི་ལེ་ཚན་འདི་གི་ནང་ལོགས་ལ་རྩེད་མོ་ཏོག་ཙམ་ཅིག་གསར་བ་ཡིན། རྣམ་པ་ཚོ་ངེད་ཀྱི་དེབ་འདི་རྒྱབ་ལ་ད་ལྟ་ཅ་ལག་བཞག་གི་རེད། འདུག་བཞིན་མ་ཨ་ནི་དང་པོ་འདི་སུ་བྱས་ཡིན་ན་རྣམ་པ་ཚོ་གཉིས། ག་ག་རྒྱུ། ཁྱེད་རང་རྒྱུ་ཉིད། Okay, fine. ང་འགྲོ་བཞག་པ་ར། Okay. གྲ་སྒྲིག Yes. མཐོང་མི་འདུག་ཨ། མཐོང་མི་འདུག་ཨོ་ཁེ། ངེད་ཀྱི་དེབ་འདི་གི་རྒྱབ་ལ་མིག་ཤེལ་བཞག་ཡོད་རེད། ཡང་ན་ངའི་དེབ་འདི་རྒྱབ་ལ་བུ་མོ་གི་ལྷམ་གོག་སེན་ཌལ་བཞག་ཡོད་རེད། མིག་ཤེལ་བཞག་ཡོད་རེད། ཨོ་ཁེ་རོ། ཨོ་ཁེ་མིག་ཤེལ་བཞག་ཡོད་ལགས་སོ། ཨོ་ཁེ། འདི་ག་རེ་རེད། ནོར་སོང་ནོར་སོང་ད། ནོར་སོང་ད། ནོར་སོང་ད། ཨོ་ཁེ། ལགས་སོ། ད་འདིའི་རྗེས་ལ་འདི་ཡིན་ད། ཐུབ་བསྟན་ལགས་ཡིན་ད། ཨོ་ཁེ། ངེད་ཀྱི་དེབ་འདི་གི་རྒྱབ་ལ་པར་ཆས་བཞག་ཡོད་རེད། ཡང་ན་ངེད་ཀྱི་དེབ་འདི་རྒྱབ་ལ་སིལ་མ་ཅིག་བཞག་ཡོད་རེད། ཀོ་ཡིན་ཅིག་ཡོད་རེད། པར་ཆས། པར་ཆས། ཡ། ལགས་སོ། ད་ག་བྱེད་ཀྱིན་ད་ག་རེ་འདུག་མི་འདུག་ལྟ་བ་རོ། མ་འོ་ཅེ་ཡུ་ཊུབ་པར་ཡིན་ཀེམ་ར་བཞག་པ་ར་ཡ། ངེད་ཀྱི་རྐང་ཚུགས་དེ་ཅི་རེད། ནོར་སོང་། ཨོ་གཉིས་ཀ་ལ་གཉིས་ཀ་ལ་པོ་ཡིན་ཊི་མེད་ད་གཉིས་ཀ་ལ། ཨོ་ཁེ། ཡ། ཡ་འདིའི་རྗེས་ལ་བསྐྱར་དུ་ན་ད་བཀྲ་ཤིས་ཡིན་ད། ལོ་ལོ། ཨོ་ཁེ། ངེད་ཀྱི་དེབ་འདི་གི་རྒྱབ་ལ་ཁ་རས་ཁ་རས་རོ་ཁ་རས་མཱ་སི་ཁ་རས་ཡོད་རེད། ཡང་ན་ངའི་འདི་རྒྱབ་དེ་ལ་པེ་ཤག་བཞག་ཡོད། ཁ་རས། I feel like པེ་ཤག་ཡོད་འགྲོ་འདུག Hold on. Yeah, I think ཁ་རས། ཁ་རས་ཁ་རས། ཡ་ཁ་རས་རེད་དོ། ཡ་ད་ཐུབ་བསྟན་ང་གཉིས་ལྟ་ཡིན་ད་ག་རེ་རེད་འདོད། No. ངས་ལ་སོ་པེ་ཤག་བཞག་ཡོད་འགྲོ་འདུག་ད་གཉིས་ཀ་ཕལ་ཆེར་འདྲ་བོ་འདྲ་བོ་ཡིན་ས་རེད་ད་གེ་སིང་གེམ་འདི། ཨོ་ཁེ་ད་འདིའི་རྗེས་ལ་ཐུབ་བསྟན་ལགས་ཡིན་ད། ཨོ་ཁེ་ངའི་དེབ་འདི་གི་རྒྱབ་ལ་སི་པི་ཀར། སི་པི་ཀར་བཞག་ཡོད་རེད། ངའི་དེབ་འདི་གི་རྒྱབ་ལ་ཅར་ཇར་ཡོད། སི་པི་ཀར། སི་པི་ཀར། ད་ཡིན་ད། གཅིག་གཉིས། གསུམ། ལགས་སོ། འགྲིག་སོང་འགྲིག་སོང་། འགྲིག་སོང་། ཨོ་ཁེ་ག་ག་གཅིག་ཡ། ངའི་དེབ་འདི་གི་རྒྱབ་ལ་སྨྱུ་གུ་ཅིག་ཡོད་རེད། ཡང་ན་ངའི་དེབ་འདི་གི་རྒྱབ་ལ་སྒོ་ལྕགས་ཡོད། ད་ང་ད་ཡིན་གཉིས་ཆ་ཕར་སི་ཕར་སི་ལ་ར་སྒོ་ལྕགས། Hold on. This one. སྨྱུ་གུ་ཡོད་འགྲོ་འདུག་ད་ད་ང་སྒོ་ལྕགས་ལ་ར་ཡང་སྨྱུ་གུ་ཡོད་འགྲོ་སྒོ་ལྕགས། ལགས་སོ་ཤོར་རོ་100%ལོག་ཀྱ་ཇའི་ལས་ཇོ། ལོག་ཀྱ་ཇའི་ཡ། སྒོ་ལྕགས་ཡོད་ཤོ། གཅིག་གཅིག་གཉིས་གསུམ། One all, yes. ཨོ་ཁེ། ད་འདི་གི་རྗེས་ལ་མཐའ་མ་འདི་རེད་བ། མཐའ་མ་འདི་ཡིན་ད། ད་ལྟ་གཉིས་ཀ་པོ་ཡིན་ཊི་ག་ཚོད་སོང་གཅིག་གཅིག་ཆགས་སོང་བ། གཅིག་གཅིག་འགྲིག་སོང་བ། ཨོ་ཁེ། ད་འདི་གལ་སྲིད་ཨ་ནི་ཐུབ་བསྟན་ལགས་འགྲིག་པ་ཡིན་ན་ཐུབ་བསྟན་ལགས་ད་རེས་ཐོབ་ཀྱི་ཡོད་རེད་ད། ནོར་བ་ཡིན་ན་ཨ་ནི་གཉིས་ཀ་ཌྲོ་ཆགས་ཀྱི་ཡོད་རེད་ད། གཅིག་པ་ཆགས་ཀྱི་ཡོད་རེད་ད། ཨོ་ཁེ། ངའི་དེབ་འདི་གི་རྒྱབ་ལ་ཨ་ནི་སྒྲུང་དེབ་ཅིག་ཡོད་རེད། ཡང་ན་ངའི་དེབ་འདི་གི་རྒྱབ་ལ་ཙག་སྒྲ་ཅིག་ཡོད། ཙག་སྒྲ། དངོས་གནས་རེད་བ། ད་འདི་ཤོར་ད་ཐོབ་སླེབས་ཀྱི་ཡོད་རེད་ད། རོང་ཆགས་ཤོག་ཨོ་ཁེ། གཅིག་གཉིས། ལགས་སོ། ཨ་ནི་ད་རིང་གི་ང་ཚོ་གི་ད་ལྟ་རྩེད་མོའི་གི་ལེ་ཚན་ནང་ལོགས་ལ་ཨ་ནི་བྱ་དགའ་ཐོབ་མཁན་དེ་ཨ་ནི་ད་ལྟ་ཨོ་བྱ་དགའ་ཡིན་ན་ཅིག་ཞེ་པོ་ཅིག་སྤྲད་ཡོད་འགྲོ། བྱ་དགའ་མ་ད་ཁོ་ད་ཐོབ་མཁན་དེ་ད་ལྟ་ཐུབ་བསྟན་ཆགས་ཀྱི་འདུག་གེ་སིང་ཏིས་ཤིག་ཡག་ག་ཡོད་ས་རེད་ད། ཨོ་ཁེ། ལགས་སོ། ཨ་ནི་ད་ང་ཚོ་རྣམ་པ་ཚོ་ག་འདྲས་བྱུང་སོང་། ང་ཚོ་དེ་རིང་གི་ལེ་ཚན་འདི་རོ། སོང་ཙང་ང་ཚོ་གི་ལེ་ཚན་འདི་མཚམས་མ་བཞག་གོང་ལ་རྣམ་པ་ཚོ་གཉིས་ལ་ཨ་ནི་དམིགས་བསལ་གྱི་ད་གཟིགས་མོ་གཟིགས་མཁན་ཁྱོད་རང་ཚོ་གི་ད་ལྟ་ཡུ་ཊུབ་གཟིགས་མཁན་ཡིན་ན་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་བོད་རིགས་སྤུན་ཟླ་ཆ་ཚང་ལོ་ལ་ཨ་ནི་ཅིག་ད་ལྟ་གི་དུས་ཚོད་འདི་ལ་རྣམ་པ་ཚོ་ངོས་ནས་ད་སོ་སོ་གི་ཚོར་བ་ཡིན་ན་རེད། མེ་སེ་ཇི་ཡིན་ན་རེད། ག་རེ་ཡོད་ནས་ཅིག་སྤྲད་རོགས་གནང་། Okay, so དང་པོ་ཉིད་ལ་ཨ་ནི་རྒྱལ་པོ་ལགས་ཀྱིས་ང་ཚོ་ལ་དེའི་ཤོ་ལ་ཨིན་ཝའིཊ་བྱེད་རྒྱུ་དེ་ལ་ང་ཚོ་དཔེ་དགའ་བསུ་ཡོད། ཨ་ནི་thank you so much. Secondly ཨ་ནི་རྒྱལ་པོ་ལགས་ཀྱི་third wedding anniversary རེད་ཤག་ཨ་ནི་འོ་དེ་བྱས་ནི་རྒྱལ་པོ་ལགས་དང་རྒྱལ་པོ་ལགས་ཀྱི་ཝའིཕ་གཉིས་ཆ་ལ་ཨ་ནི་happy anniversary. ཚེ་རིང་ལོ་བརྒྱ། ཨ་ནི་མི་ཚེ་དེ་འདྲ་རང་ཡག་པོ་བྱས་ནི་ལོ་མང་པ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 ོ་བར་དུ་འགྲོ་བ་ཤོག་ར་དགའ་དགའ། And then ད་ང་ཚོ་གི་སབ་སི་ཀ་རའི་བར་དང་ཨ་ནི་རྒྱལ་པོ་ལགས་ཀྱི་སབ་སི་ཀ་རའི་བར་ལ་ཨ་ནི་དེ་རིང་ང་ཚོ་མཉམ་དུ་མུ་མཐུད་ནི་གཟིགས་མོ་གཟིགས་རྒྱུ་དེ་དང་ཨ་ནི་ཊའིམ་སྟེར་རྒྱུ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་ཚོ་གི་སབ་སི་ཀ་རའི་བར་མང་པོ་གིས་ང་ཚོ་ལ་རི་ཀུ་ཨེསི་ཊི་བྱས་ཤག Thank you so much. ཐུགས་རྗེ་གནང་། ཨ་ནི་གཞན་དག་ག་ལ་འོང་། ད་དེ་རིང་ང་ཚོ་གཉིས་བོད་ཆས་འདྲ་བོ་ཅིག་བསྒྲིགས་ནས་སླེབས་ཡོད། ག་ཅི་ན་Tibetan couple show ལབ་འདུག་གོ། དེ་ང་ཚོ་གཉིས་ཏིས་སོ་སོ་ལ་རི་པི་རི་ཛེན་ཊི་བྱེད་འདུག་གོ་འདུག་ཨ་ནི་ང་ཚོ་གཉིས་ར་སོ་སོ་གི་ཆས་དེ་སོ་སོ་གི་དུག་ལོག་དེ་གྱོན་ཡས་དེ་ཏིས་གལ་ཆེན་པོ་རུ་མཐོང་སོང་། འདི་བྱས་ནས་ང་ཚོ་འདི་འདྲ་བྱས་ནས་སླེབས་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ད་ལྟ་དཀའ་ངལ་ཆགས་བསྡད་ཡོད་རེད། ད་ལྟ་ཀོ་བིད་ཀྱི་བྱས་ནས། ཨ་ནི་ཚང་མ་please take care of yourself. ཨ་ནི་ཚང་མ་ལྕགས་པོ་བྱེད་རོགས་བྱེད། ཨ་ནི་ད་ལཱསི་ཞུ་ཡ་ལ་ཨ་ནི་ང་ཚོ་ཚང་མ་བོད་རིགས་ཚང་མ་ར་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད། འདི་དཔེ་གལ་ཆེན་པོ་རེད། རྣམ་པ་ཚོ་ཚང་མ་ལ་ར་ཨ་ནི་སོ་སོ་གི་རིག་གཞུང་སོ་སོ་གི་ག་ལ་ར་ད་ཀལ་ཅར་ཚང་མ་དང་ད་རིག་གཞུང་དང་ཚང་མ་ཨ་ནི་ཡག་པོ་བྱས་ནས་ཟིན་ནས་བཞག་རོགས་བྱེད། བོད་རྒྱལ་ལོ། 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 ང་ཏིས་ཤིག་ལབ་ར། རྒྱལ་པོ་ལགས་ལ་thank you ལབ་ཡིན། ཨ་ནི་གི་ཆང་ལས་ཀ་དཔེ་ཡག་པོ་བྱས་འདུག་ཨ་ནི་ར། ཡ། ཨ་ནི་ང་ཚོ་ག་ཅིག་སབ་སི་ཀ་རའི་བར་འདི་ཚོ་ལ་ཨ་ནི་འདི་ཨིན་ཝའིཊ་བྱེད་ལབ་ནས་ཨ་ནི་thank you ལབ་ཡིན་ར། མ་རེད། རེད་རེད། ཨ་ནི་འོ་དེ་རང་རེད། ད་ང་ཚོ་གཉིས་དེ་དུས་དེ་ངས་ད་ང་ཏིས་སྐད་ཆ་མང་ང་བཤད་རེད། ད་དུས་དེ་ངས་ད་ཏིས་སྐད་ཆ་ཉུང་ང་བཤད་མཁན་ཊའིབ་དེ་རེད། སོ་ཨ་ནི་རྣམ་པ་ཚོ་དེ་རིང་གི་ག་ལབ་ར་ད་གཟིགས་མོ་གཟིགས་ཀྱི་དེ་ལ་གལ་སྲིད་ཡར་མར་འགྲོ་ཤོར་ཡིན་དེ་བྱས་ན་ཨ་ནི་དགོངས་པ་མེད་ཡ་ཞུ་ར། རེད། ཨ་ནི་ཐུགས་རྗེ་གནང་། ལགས་སོ། ཨ་ནི་རྣམ་པ་ཚོ་གིས་ད་ལྟ་ཅིག་གི་ངེད་ཀྱི་འདུག་སྐད་བཏང་བ་དང་ཨ་ནི་ལམ་སང་ཅིག་ང་ལ་འདུག་སེ་ཡ་ལན་སྤྲད་པ་དེ་ལ་ངས་དང་པོ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་རེད། ད་རྣམ་པ་ཚོ་གཉིས་ད་ལྟ་ངེད་ཀྱི་སབ་སི་ཀ་རའི་བར་ཆ་ཚང་ཅིག་ཨ་ནི་ཁོ་རང་ཚོ་གི་ད་ལྟ་ཡུ་ཊུབ་ཆེ་ནལ་འདི་ད་ལྟ་འོག་དེ་བ་ལ་ཤར་སླེབས་ཀྱི་རེད། ཨ་ནི་འོ་འདི་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་བྱེད། རྒྱབ་སྐྱོར་བྱེད་རོགས་བྱེད་རོགས། ལགས་སོ། ཨ་ནི་རྣམ་པ་ཚོ་དངོས་གནས་འདུག་བྱས་ནས་ང་རང་ཚོ་ཐེངས་མ་དང་པོ་ཐུག་གི་ཡོད་རེད། ད་ཡིན་ནའི་ལས་སྐད་ཆ་འདི་ཅིག་ག་ལབ་དགོས་རེད། ད་ཨིན་སྐད་མ་གསུངས་ནས་ཕློ་གཅིག་སྒང་ལ་དཔེ་ཡག་པོ་འགྲོ་སོང་རོགས། ཨ་ནི་དཔེ་དགའ་པོ་བྱུང་སོང་། བསྐྱར་དུ་ངེད་ཀྱི་རྣམ་པ་ཚོ་གཉིས་ལ་ཨ་ནི་ད་རིང་གི་ལེ་ཚན་ང་ཚོ་གི་བོད་ཀྱི་བཟའ་ཚང་གི་The Tibetan Couple Show གི་ལེ་ཚན་དགུ་པ་འདི་ལ་ཕེབས་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨོ་ཀེ། ལགས་སོ། ཨ་ནི་ང་ཚོ་ད་ལན་གྱི་Tibetan Couple Show གི་ལེ་ཚན་དགུ་པ་དེ་ཨ་ནི་ད་ག་རང་མཚམས་བཞག་ཡིན། རྣམ་པ་ཚོ་ག་འདྲས་བྱུང་སོང་བས། ཨ་ནི་ཡིན་གཅིག་མིན་གཅིག་ད་ལྟ་བ་ཡི་གེ་བྲིས་ས་ཅིག་ཡོད་རེད། ཀོ་མེན་ཊི་ནང་ལ་ཡིན་གཅིག་མིན་གཅིག་བྲིས་རོགས་བྱེད། ཨ་ནི་བསྐྱར་དུ་ཨ་ནི་ཁོ་རང་ཚོ་གི་ད་ལྟ་ཡུ་ཊུབ་ཀྱི་ཚོགས་པ་ནང་ཚོགས་ཞུགས་བྱས་མེད་པ་ཡིན་ན། སབ་སི་ཀ་རའིབ་བྱས་མེད་པ་ཡིན་ན་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དོན་ཨ་ནི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་བ་ཡིན། རྣམ་པ་ཚོ་ཚང་མ་དགའ་བོ་ཞུ་ཡ་ནས་ལྕགས་པོ་ཞུ་རོགས་བྱེད་ལབ་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།